Welcome back to བུ་ཚབ་ཆེ་ནལ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་གྱི་རེད། ད་དེ་རིང་བརྙན་ཐུང་འདི་ག་རེ་ཡིན་ལབ་ན། ད་ཡ་ད་ང་ཚོ་ཕར་འགྲོ་མང་གལ་བ་ཛར་འགྲོ་པ། མང་གལ་བ་ཛར་ལབ་ན་གཟའ་མིག་དམར་ཧེ་བ་ཧེ། འོ་ནི་སབ་ཇི་ཁེ་བོ་ཁེ་བོ་རག་གི་རེད། འོ་ནི་བཙོང་དང་ཚོ་ཉོས་ཡིན། ད་འོ་ནི་ད་ཉོས་ཚར་ཡིན། ད་མོ་ཊ་ནང་བླུགས་ཚར་ཡིན་པ། དེ་རིང་ཡང་ང་ཨོཕ་ཌེ་འགྲོ་རེད། ད་དེ་རིང་ཡང་མི་རག་མ་སོང་། འོ་ནི་ད་ད་ག་མོ་སྙིང་རྗེ་ཉོབ་གི་འདུག་ལ་ས་དགོང་དག་ལ་ཚུར་ཞུ་ཚུར་ཞུ་ཟེར་ཤེས་བྱ་ང་བ་ཟེར། འོ་དེ་མང་གལ་བ་ཛར་འགྲོ་ད་སབ་ཇི་རོ་ཉོ་དགོས། འོ་དེ་སབ་ཇི་རོ་པུ་ར་ཉོས་ཚར་ཡིན་པ། ད་ནི་ཡང་ད་ཡ་མ་ན་ལི་ཞིག་འགྲོ་དགོས་དྲན། ཡར་འགྲོ་ར་ད་ག་སྟོན་དགོས་ལ་དགོས་དྲན་ཁྱེད་ཚོ་ལ་ཡ། ཚང་མ་ལ་བལྟས་དེ་ལོ། ཨ་ནི་ཚེ་པའི་ང་ཚོ་དེ་ད་གེ་སེ་ར་ཨ་ནི་ཧོ་ལེ་ཡིན་ནི་མ་ན་ལི་འགྲམ་ར་འགྲོ་ད་ལེ་ཡ་འོ་ལོ་ཚེ་ཚོ་འོ་ལེ་ཡ། ཨ་ནི་སབ་ཇི་ཚང་མ་ཉོས་སེ། ཨ་རེ་ལེ་ཡིན་པ་མང་གལ་བ་ཛར་གི་ལེ་ཅོ་ཀྲིས་ཅོ་མར་ཀེཊ་ལེ་འོ་དེ་སབ་ཇི་གོང་ཤིང་ཤིང་ཅོ་ར་འོ་དེ་ཚང་མ་ཉོས། ཚོང་ར་ཚོང་འོ་ཡ་ས་ད་ཁ་རོ་རྒྱ་ལ་ཀི་ལོ་3-4་ལ་ཡ་འགྲོ་ཡ། ཨ་ནི་ཀང་ཀི་ལོ་རེ་རེ་ཉོས་ན་50་50་ར། འོ་དེ་ཚང་མ་ཉོས་ཡིན་ར། ཨ་ནི་ཕ་ཡ་བི་ཌིའོ་སེ་ར་མ་སི་རྒྱ་གར་མ་འགྲོ་ན་སི་ར་མོ་བའི་ཁྲོམ་ཁྱི་རུ་གོ་ར་མོ་ཧིན་སེ་ར་མ་སི་ར། ཨ་ནི་ད་ནི་ཆོས་ཡོད་མ་གྲོ་ཡོད་མ་ཁྱི་རྒྱ་གར་རྒྱ་གར་པ་ར་ར་ས་ང་སི་ནི་འགྲོ། ཡ་ན་ང་ཧོ་ལི་ཌེ་15་མིན་ལ་ཡི་དེ་15་མིན་ལ་ཡི་ཟམ་པ་འདི་སྐད་འགྲོ་ཡ་པ་བེག་སའིཌ་དེ་འོང་ད་ཤི་ར། འདི། ཀུ་ལུ་མ་ན་ལི་ཁྱམ་ཁྱམ་སུ་ལི་ནས་ཟམ་པ་དེ་འགྲོ་ན་པེ་ཡག་གོ། པིག་ཅར་ཚང་མ་ཨ་ཅེ་ཤུ་ཊིང་དེ་ལ་བྱེད་ཤོད་ར་ཙི་པེ། པིག་ཅར་མང་ཆེ་ཤུ་ཊིང་དེ་བྱེད་མང་ཆེ་སུ་ལ་ད་གོ་ཨིན་ད་ཤི། གོ་ཨིན་ད་ད་སལ་མན་ལི་ལི་མོ་པིག་ཅར་ཤུ་ཊིང་མང་ཆེ་བྱེད་ཤོད་རེད། སའུཐ་གི་པིག་ཅར་མང་པོ་ཡོད་དེ་ན་ཅང་ག་ན། ཁོ་དེ་ནང་ངེ་ཕྱི་ཟླ་11་ནང་བི་ཌིའོ་ཞིག་ལུ་མ་སེ་འོ་དེ་དེ་གི་ཀྱི་ལམ་སེ་པིག་ནིག་དང་ས་སྐྱིད་པོ་ཡོད་རེད། པེ་ཤ་ལེན་གོ་མ་རེད། ལམ་སེ་ཁ་ལག་གྱོན་ས་ཡོད་རེད། ཨ་ནི་ད་མེད་ན་སབ་སི་ཀྲའི་བར་གསར་པ་ཡིན་ན་ངའི་ལོག་རྙིང་པ་ན་ད་ག་གྱོད་ལོ། ཨ་ནི་འོ་དེར་ད་ལོ། ད་ང་ཚོ་མ་ན་ལི་འགྲོ་ཡིན་ར། ཨེ་ནི་འདི་བྱེད་གོ་ད་གོ་ད་ཁོང་འགྲོ་ཁོང་བྱེད། ཨ་ནི་ཨ་ཛམ་ཤ་ལོ་ཁོང་ཡིན་མི་ཤི་ལོ། ཨ་ནི་ཚང་མ་ལོ་བཱའི་བཱའི། ད་དེ་ལོ་མ་ན་ལི་སྟོན་འོ་ར། མ་ན་ལི་ག་རེ་ག་རེ་བྱེད་གོ་ཚང་མ་སྟོན་འོ་ལོ། བཱའི་བཱའི། ཨ་འདི་འདི་ལ་ཡོད་དེ་སབ་སི་ཀྲའི་བ་བྱེད་ཡ་ལས་ཞོག་ཧེ་ཁྲི་དོ་སབ་སི་ཀྲའི་བ། ད་མོ་ཊ་ཚོགས་ཆ་ཞིང་ཆེ་དང་པོ་ཡང་ང་ཚོ་མི་ཁྱེར་འགྲོ་རོགས་དེ། ད་ཡ་ད་ད་ལྟ་དུས་ཚོད་དེ་སླེབས་ནས་གནམ་གཤིས་དཔེ་སྐྱོ་ད་ཉིན་གུང་དེ་ཤོག་སོ་དེ་གནམ་གཤིས་དཔེ་སྐྱོ། ཨ་འདི་ཡར་ཉིན་དེ་ཀུར་ཏི་གྱོན་ད་རྒྱ་གར་ཞིག་ཀུར་ཏི་གྱོན་ད་སིལ་པོ་རེད། གནམ་གཤིས་སྐྱོ་ད་ད་ཆམ་ཆམ་ལས་དུས་ཚོད་ད། ཨ་ནི་མ་ནི་མ་གེ་ཏིང་སའིཌ་གི་བེ་དུས་ཚོད་ཚ་སོ་ད་ཧོ་ལ། ཨ་ནི་ལ་དྲོ་པོ་གོང་ས་ཆ་རོ་ད། ཨ་ནི་ཚང་མ་ལོ་ཡ་འཁྱམ་འཁྱམ་ཡོང་ན་ཀུ་ལུ་མ་ན་ལི་བེ་སི་ཊི་རེད་ད་བེ་སི་ཊི། ད་དེ་ལོ་ངས་སྟོན་འོང་ཁ་རེ་ཁ་རེ་ཞུ་ཡ་ཚང་མ་སྟོན་འོང་ལོ། དེ་ང་ཁོ་ཡི་ལོ་ད་ང་ཁོ་རེ་ཁོ་ཡི་ཀ་ལ་ཏི་ཀ་ལ་ཏི་ཀ་ལ་ཏི་ཀ་ལ་སུ་ཀུ་ཏི་ས་ཆུ་སེ་ཡང་ཀུ་ཏི་ས་དེ་དོ། འོ་དེ་ཏིས་མས་ལ་ཡ་ཨེ་འདྲ་དེ་དང་ས། ཨོ་ཀུ་ལུ་མ་ན་ལི་ད་ཀུ་ལུ་མ་ན་ལི་ཆམ་ཆམ་ནས་ན་དཔེ་སྐྱིད་པོ་འདུག་ད་གནམ་གཤིས། ད་ཁྱོད་ཚོ་མིག་ད་དེ་ཡ་དེ་ངས་ཡོད་ཅེ་ལོག་ན་ར་ཊུ་རིསི་མང་པོ་མི་འདུག་འོ་དེ་སུ་ཡ་སི་ཛན་མ་རེད། ད་ད་ལྟ་མེན་སི་ཛན་དིང་དིང་རེད་ར། ཊུ་རིསི་དཔེ་མང་པོ་ཡོད་རེད། མོལ་རོཌ་དཔེ་སྐྱིད་པོ་ཡོད་རེད། ཨ་ནི་ཚང་མ་ལ་ངས་སྟོན། ཚང་མ་ད་དེ་ཡ་དུ་ཅ་ཨེན་ཌིང་ད་ད་ལོ། ཨ་ནི་ང་མོ་ཊ་ནས་མར་ཕབ་ནས་ཨ་ནི་ཁྱོད་རང་ཚོ་དེ་སི་པེ་ཤལ་དེ། ཆུ་ཚོད་གཉིས་འགྲམ་རེད། བོད་པ་མང་ཆེ་དེ་དེ་འོ་རུ་རུ། ད་དེ་ཡ་ལོ། ཨ་ནི་ཡ་ཀ་ལ་ནི་ཏིས་ཡ་སུན་གུ་ར། ཟ་མ་མོ་ཤུན་པོ་ཞུར་མ་ན་ལི་འགྲོ་ས་ལང་ཀ་མེན། ལང་ཀ་མེན་དེ་ནི་མ་ཡ། དེ་ཟ་མ་ཤུན་པོ་ཞུར། ཟ་མ་ཤུན་པོ་དེ་ནི་མ་ཡ། ཟ་མ་ཤུན་པོ་ཀྲོ་སི་ར་དེ་ལ་པེ་ཀིབ་དོ་ར་དེ། ཀེ་ཧྥེ་དོ་དེ། ཀེ་ཧྥེ་པེ་ཀིབ་དོ་སུ་པུ་ཏི་སོ་ཅིག་དེ་རེད། ཨ་ནི་སུ་པུ་ཏི་སོ་ཅིག་དེ། ཨ་ནི་འོ་དེ་སོ་སོ་པ་རའི་ཝེ་ཊི་རེད། པེ་ཤ་སྤྲད་ནས་ཡ་སོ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 ་ཡ་མི་གཉིས་གསུམ་ཡ་ནང་མི་ལྔ་དྲུག་ག་ཚོད་ནས་ཡ་ཁོ་རང་ཚོ་ཡ་ཆུ་ཚོད་1་རིང་ང་བུག་ཤིན་སྤྲད་འགྲོ་རེད་ར། ཧུ་མོ། 400 500་འགྲོ་ཞིག་རེད་ར། ཆུ་ཚོད་1་ལན་འགྲོ་ཞིག་རེད། ཧ་མ་སང་ཡག་པོ་ཧོ་མེ་ཨེ་འགྲོ་ཞིག་རེད། ང་ཚོ་དེ་ཀྲུ་བ་ལི་མེ་ང་ཚོ་ཝལ་ཀྲུ་རེད། ད་ང་ད་ན་དེ་ནས་ཀྲོ་ཆིན་ར། ཀྲོ་ཆིན་འདྲེ་དེ་མེད་ར། ཡིན་ནའི་ཡང་ང་ར་ཁྱོད་རང་ཚོ་ཆུ་ཚོད་སྟོན་རྒྱུ་ཡོད་ར། འདི་རྗེས་མ་མ་ན་ལི་ལེན་ངེས་འགྲོ་ཡོད་ན། འདིར་ཁམ་ཁམ་ཤོར་རོ་དེ་པེ་ཀྱོ་དེ་ཁང་ཀྲོ་སི་ར། ནི་མ་པེ་ཀྱོ་སི་པོ་པེ་ཆུ་རམ་ལུ་ར། དེ་ཀྱི་དོ་དེ་དེ་ཁ་ལག་སི་སོ་དོ། ཁ་ལག་ཟ་ངེས་ཚོང་ཁ་ལག་ཚོང་ངེས་འགྲོ་ཚུ་ཡ་དེར། བོད་པ་འགྲོ་ཡར་ཁྱོད་ཚོ་བོད་སྐད་དཔེ་ཡག་པོ་བཤད་ཁོང་ཚོ་རྒྱ་ཧམ་པ་ཁ་ཤས་ཡིན་ར། དཔེ་ཡག་པོ་དཔེ་སྐྱིད་པོ་ར། མེན་རོཌ་དེ་རེད། མ་ན་ལི་འགྲོ་ས་ལང་ཀ་མེན་འགྲོ་ད། ལང་ཀ་དཔེ་ཆུང་པོ་ཉི་མ་ཉི་མ་འདི་ག་སུ་ཡོད་ཆུ་ལོག་གི་ནས་ར། ཚང་མ་ལ་ཚེ་དཔལ་ཕ་གི་འདི་ས་འདི། སེ་པེར་ཡོད་དེ་ཟེར། གོལ་ག་པ། གོལ་ག་པ་ཟེར་ཞིག་ང་གོལ་ག་པ་གོ་ཅེ་མེད། དེ་ཉི་མ་དེར་དེར། ཉི་མ་རྫོང་ས་བྱོས་སྙིང་རྗེ། ང་ཚོ་ཉི་མ་རྫོང་ས་ནས་འགྲོ་ཡི་ར། ཉི་མ་ང་ཚོ་དེར་དུག་ལོག་བཀྲུ་བ་ལོ་གོ་ར་ང་ཚོ། མ་ན་ལི་དེར་དུག་གོ་བ་ཉི་མ་ཝ་ཤིང་མ་ཤིན་འགྲོ་ཡོད་མ་ར། ཆུ་ཚོད་དུག་ལོག་བཀྲུ་བ་ལོ་དེ་ཆུ་ཚོད་ནེ་ཅུ་རལ་གི་ཞུ་བ་ལ་ཡོད་ར་སུ་པུ་རུ་ས་བྱོས། ཆུ་ལོག་གན་ཚང་མ་དེ་ས་ཤི། འོ་དེ་ང་ཚོ་དུག་ལོག་བཀྲུ་བ་ལོ་གོ་ར་དེར་དུག་ལོག་བཀྲུ། ང་ཚོ་ནང་ནས་ཁ་ལག་སོན་ཁྱེར་དགོས་ར། ང་ཚོ་དེ་ཚང་མ་དེར་དུག་ལོག་བཀྲུ། ཨ་མི་དང་ཡིན་ཤོག་ཏོ་ཙམ། དེར་ཆུ་ཆུང་པོ་ཅིག་སྦུ་གུ་ཅིག་ར། ང་ཚོ་དུག་ལོག་བཀྲུས་དུག་ལོག་ཡང་སྐམ་བྱེད་ཀྱི་འདུག་ག་རྩིག་པ་ང་དྲི་མ་ལི། རྩིག་པ་ང་དུག་ལོག་སྐམ། ནང་ཁ་ལག་སོན་ཁྱེར་ལི་རྒྱུ་ཞིག་ད། ཚང་མ་ཡི་སོ་སོ་སོ་ལོག་ལོག་སོན་ཁྱེར་ལི་ར་ཁ་ལག་པིག་ནིག་འགྲོ་ཡ་དེ་པིག་ནིག་ལ་ན་ལས་ཀ་ར། ཡིན་ན་སྐྱིད་པོ་ཁ་ལག་ཕར་ཚུར་མཉམ་ཟ་རེ་ཟ་ཡི་བྱེད་ཀྱི་ཁ་ལོ་ད། མཉམ་ནས་ཟ་ཡ་འགྲོ་ཡ་འོ་འདི་རུ་ཞིག་ག་ཞིག་ར། སྐྱིད་པོ་ཚང་མ་དྲི་མ་ལི། ཚང་མ་ཁ་ལོ་ད་ཡ་དེ་ཡ་དེ་རུ་ཞིག་ད། ཁྱོད་ཚང་མ་ད་ཆུ་རེ་ཡོད་མ་རེད། ཡིན་ནས་གཟུགས་པོ་བཀྲུ་ས་ཡོད་ད་རྗེས་མ་ཁྱོད་ཚོ་ཡིན་ན་ཡང་ཚང་མ་དེ་ལམ་དེ་ཡོང་རོགས་བྱེད་ལོ། ད་དེ་ཡ་ལོ། ཡ་འགྲོ་ར་མ་ན་ལི་དེ་འོང་ལོ། བཱའི་བཱའི། ཅི་གང་ཧོན་ད། Green tax གི་ཅི། སི་པེར་གྱི་ར་རི་ཁེ་སི་སི་ར་མ་ན་ལི་སློབ་གྲྭ་སྟོན་རོགས་ཞུ་ད་ལ་སི་ར་ཕྱི་ལུས་རྒྱུ་འདུག་ཉི་མ་ཨེག་སི་ཊུ་ཌེན་ཊི་གི་ར་རི་ཁེ་སི་སྟོན་རོགས་ཞུ་ད་ལ་སི་ར་ང་ནང་ལོགས་འགྲོ་མེད་ཤི་འདུག་དེར་ཁྱི་འདུག་ཁྱི་སོ་གེག་ར། ཉི་མ་འགྲོ་རང་ཅར། ནང་དུ་ཁྱི་ཡོད་ལན་ཁྲི་ད་ཤི་འདུག Beware of dog ལན་ཁྲི་ད། ཉི་མ་འགྲོ་རང་ཅར་དེ། ཚང་མ་ལ་ཕྱི་རྒྱལ་གྱི་ཅི་ཨེག་སི་ཊུ་ཌེན་ཊི་ཉི་མ་ང་ཅི་འདི་སློབ་གྲྭ་ག་ཅི་ཨེག་སི་ཊུ་ཌེན་ཊི་ཡོད་རང་འོ་དེ་ཚོ་ཡི་ང་རི་ཁེ་སི་སི་ར་མ་ན་ལི་སློབ་གྲྭ་སྟོན་རོགས་ཞུ་ད་ལ་སི་ར། ནི་སྒོ་རྒྱག་སྒོ་རྒྱག་ཤི་ར། ནང་ལོགས་འགྲོ་ཤི་འདུག་ཁྱི་ཡོད་ན་ཁྱི་ཡོད་ན་ཤི་འདུག Next time མཇལ་འདུག་ར་སྟོན་འོང་ལོ། འདི་ཕྱི་ལོགས་ནས་མིག་ལྟ། ཚང་མ་རང་འཇགས། རྒན་ལགས་ཚང་མ་ཅེན་ཇི་ཡོད་སྙིང་རྗེ། གཅིག་གཉིས་རང་འཇགས་ལྷག་ཤི་ར་གཞན་པ་ཚང་མ་ཅེན་ཇི་ད་ལྟ་རྒན་ལགས་ཚང་མ་གསར་པ་གསར་པ་ལས་བྱེད་པ་ཚང་མ་གསར་པ་གསར་པ། འདི་ལྟར་ཉི་མ་ཚང་མ་དྲི་མ་ལི་གི་ཡོད། ཆུ་ཡི་འགྲམ་ལ་ང་ཚོ་གང་འདྲ་འདི་ཡོད་ཉི་མ་དེ་ལ། ཁ་ལག་ཟ་ས་ཅོར་བྷི་རེག་ལ་ཆུ་འགྲམ་དེ་དེ་ལ་ཞིན་དུས་སྐྱོ་ཚང་མ་རོ་སེ་དྲི་མ་ལི་ད། ནེག་སི་ཊི་ཝི་ལོག་ནང་ཡག་པོ་ཞིག་སྟོན་འོང་ལོ། ལ་ས་ཊུ་རི་སི་ཊི་མང་པོ་ཡོད་རེད་ལ་ས་ཊུ་རི་སི་ཊི། ཊུ་རི་སི་ཊི། དེ་རང་ཚོ་ཤི་མ་ནན། ཧོ་རེད་ན། མི་དཔེ་མང་པོ་ཤ་ཉོ་རེད་པ། ཤ་ཅིག་ཉོ། མི་ཡང་འགྲོ་ར་རང་པ་གི་འགྲམ་ལ་ཡོད་ཤ་ཚོ་ཅིག་ཤ་ཁང་། ཉི་མ་ང་ཚོ་མང་པོ་ཚང་མ་ང་ཚོ་ཤ་འོང་དེ་ར་ཉོ། ཤ་དཔེ་ཡག་པོ་རེད། འོ་དེ་ལ་ཤ་ཉོ་དེ་ལུག་ཤ། ཤ་ཉོས། སའིཌ་ལ་ག་རེ་ཡོད་ཆུ་སྟོན། ལུག་ཤ་བཙོང་ས་དེ་མ་སྟོན་འོང་ལ། ཤ་མ་སེང་ཡོད་ར་ཁ་ཤས། མི་ལྟ་ན་སོ་ཐུང་གུ་ར། སྐྱིད་པོ་ཁོས་མ་ན་རེད་དོ། རེད་ཚང་མ་སྐྱིད་པོ་རེད་དོ། སྐྱིད་པོ་དེ་འདི་རམ་པག་རེད། ང་ཚོ་དེར་ཤེས་ག་ཚོད་ཐེབས། ནི་འདུག་སེ་མ་ལོར་བཟོ་ས་ས། འདི་ནང་ལོགས་བཟོས་ར་དེ་སྟེ་ཇུར་ཤེས་གྲབས་ས། ང་ཚོ་ཤེས་ཚང་མ་འོ་དེ་རང་ཁྲོ་བོ་ར། འདུག་སེ་ས་དེར་མེ་ལ་ཚུགས་ཤི་བ་ར། མེ་ལ་རོ་ཚུགས་ཤི་ག་རེ་ཡོད་ན་འོ་བ་ས་ད། ཀྲུའི་སི་ཙན་ར་འོ་ཤིན་ཚུགས་ཤི། འདི་ནི་ཡང་རུ་ར་ཤ་ཉོ་ས་དེ་ནི། ཨ་ནི་ཤ་ཉོ་ས་ནང་ལོགས་མ་སྟོན་མེད་ར། ཤ་ཉོ་ཚུགས་ལི་ར་ངས་འདི་ནང་ལོགས་དེ་སྟོན་འོ་ལ། མེ་ལ་འགྲོ་ལ་ཁ་ལོ། ང་ཚོ་ཀུ་ལུ་མེ་ལ་བི་ཚུར་རོལ་ད་ད་རེ་ཉི་ཚབ་ཀན་འགོ་ཚུར་ལ་ས། འོ་དེ་ལས་འདྲེ་འོ་འདི་མེ་ལ་ང་ཞིག་སྟོན། དེ་འདྲེ་ཡིན་རྒྱུ་མི་སུ་ཞིག་སྟེ། ལོ་ད་ཡིན་རྒྱུ། ཨ་སྟེ། ཁ་སང་ངེད་ལ་མི་འདུག་ད་ལྟ་ཚུར་ཞིག་ལོ་རོ་ཚུར་ཞིག་ཀུར་ཏི་རོ་འོ་འདྲ་སོང་གི་མི་སྙིང་རྗེ་མོ་ཚོ་ནི་མ་ལ་ཨན་ཆེན་འགྲམ་པ་གི་བར་དེ། ཨ་འདྲ་དེ་འདྲ་གོང་ཁེའུ་ཁེའུ་ཚོ། རྒྱ་ཧོ་ཡན་རོ་རུ་ཤི། ཏི་ཤི་ཡག་པོ་ཚོ། ཚེ་པེ་བེག་ད་དེ་བེལ། འདི་ཤི་ད། དེལ་དེར་དེ་དེ་སྙིང་རྗེ་མོ། དེལ་དེར་དེལ། མིག་དེར་དེ་སྙིང་རྗེ་མོ་དང་དེ་དེར་དེ་སྙིང་རྗེ་མོ་དང་ནི། བར་གར་ལན་ཅི་ད། ཨ་ནི་སྐད་ཆ་མང་པོ་གོ་ཞིམ་པོ་ཡོད་རེད། ད་ལྟ་འགྲོ་ཡ་མེད་ང་། ནེག་སི་ཊའིམ་འགྲོ་ར་ནང་ལོགས་ཅོང་ད་ལྟ་འགྲོ་ཡ་མེད་སེམས་ར་ཡིན། ཧོ་རེད་ལོག་ཡ། དེ་ལ། རང་བའི་ཁྲིས་མས། ཨ་ནི་ལྷ་ཁང་ཞིག་དང་རྒྱ་གར་ལྷ་ཁང་གི་འགྲམ། ཨ་ནི་ཚང་མ་ལོ་དེ་ས་ལོ་ཞིམ་པོ་རེད། མེག་ཌི་བར་གར་འགྲོ། ཊུ་རིསི་ལོ་ཀལ་མིག་སི་ཨེ་འགྲོ། དེ་ནས་དེར་གྲུ་བཞི་ཞིག་འདུག་དེ་ཚེ་བའི་ཕའི་ལྟ། ངས་ཛུམ་འཐེན་ཡོང་བཞིན་རེད། ནས་ད། ཡང་འདི་དེ་ནས་འདི་ཞིག་གཏོང་པོ་འདུག་ཡང་འདི་གང་ཡང་ཞིམ་པོ་ཞིག་མི་མང་པོ་འདུག་མི་མང་པོ་དཔེ་འདུག་ར། ཡང་ཉོབ་ཉོབ་ཉེ་རོ་བྱེད་ཟེར། མི་མང་དྲགས་ར། ཟ་ང་ཟིག་མང་པོ་འདུག་ཤ་ད་པུ་ར་ཉེ་ས་ཡིན་པ་ད་དེ་ཞིག་སྐོར་ར་ལོག་ར་ནང་ལོག་ར་ནང་ལི་ར་སྟོན་འོང་ལོ། ཨ་ནང་ལི་ཚེ་ཡིན་གདོང་པ་ཞིག་བཀྲུས་ཡིན་གདོང་པ་བཀྲུས་ཚེ་ཡིན་ར། ཨ་ནི་དེ་ལེབ་ཆགས་སོང་ཚོ། ཨ་ནག་མོ་ཆགས་སོང་ར། ཨ་ནང་ལི་ཚེ་ཡིན་ད་ང་ཡང་ཕ་ལེ་རྒྱབ་ཕ་ལེ་རྒྱབ། ཨ་ནི་དུས་སུ་དུས། ཅི་ཀན་ཅིག་བཟོས། ལུག་ཤ་བཟོ་བསམ་ས་ངས་ལ། ལུག་ཤ་བཟོ་བསམ་ས་ལུག་ཤ་བཟོས་ན་ཡང་དུས་ཚོད་དེ་མང་པོ་འགོར་གི་ར། ཨ་ནོ་ཤི་ན་ག་བ་ཡུག་བཟོས་ཡ་ལེབ་ཆགས་ད་ཤི། དེ་ལེབ་ཆགས་ཤི་ན་འོ་ནོ་ཤ་ད་ཤི་དུས་ཚོད་ད། ཆུ་བ་སུམ་རོ། ཨ་ནོ་ཤི་ན་ཁ་ལག་ཙུ་མ་ཙུ་མ་བཟོས་ན་ཅི་ཀན་ནམ་རྒྱུན་རུ་ནོར་མལ་ཅིག་བཟོས་ཁ་ལག་བཟོས་ས། ཨ་ནི་ད་རང་རེད་བི་ལོག་ད་རང་རེད་ར། ཨ་ཁྱེད་ཚང་མ་ལའིཀ་ཤེར་སབ་སི་ཀ་རབ་བྱེད་རོགས་བྱ་ལོ། ཨ་ནི་ནེག་སི་བི་ལོག་ནང་ནི་ཀུ་ལུ་མེ་ལ་ཐོན་ལོ། ཀུ་ལུ་མེ་ལ་ད་ལྟ་ཀུ་ཚུ་ས་རེད་ར། ད་ལྟ་ཞེ་དྲག་ཡོད་མ་རེད། ཉི་མ་གཅིག་གཉིས་བྱས་ར་ཨ་ནི་སྐྱིད་པོ་ཡོད་ར། ཨ་ནི་ཚང་མ་ལ་སྟོན་འོང་ལོ། ད་དེ་ལོ་ཨ་ནི་ཅི་ཀན་བཟོས། ནམ་རྒྱུན་རོ་ཅི་ཀན་ནོར་མལ་སི་པེ་ཤལ་ཁྱུག་ཤི་མེ་ཅི་ཀན་བཟོས། ཨ་ནི་ཡང་བ་ལེ་ཤིན་ས་ཨ་ནི་ལོ་ད་ག་རང་ངའི་ཆེ་ནལ་ལའིཀ་ཤེར་སབ་སི་ཀ་རབ་བྱེད་རོགས་བྱ་ལོ། ང་མ་ནས་འགྲོ་ས་ངས་ཚང་མ་ཁྱོད་རང་ཚོ་ཆེད་དུ་སྟོན་ད་མོ་ཤིན་ཀུ་ཤི་ཀུ་ཤི་ཤེར་བྱེད་རོགས་བྱ་ལོ། ད་ལབ་ཆེ་བ་ལེ་ཆེ་བ་ལེ། ཀི་མེ་ལ། ཅི་ཀན་ཅི་ཀན། ཧེ།